བོད་ཀྱི་རིག་གཞུང་ཟེར་ལབ་དུས་གཙོ་བོ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་ཏེ་འདུག་བྱས་ཙང་ང་ད་སོ་སོ་སྒེར་གྱི་ངོས་ནས་ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ནང་པའི་རིག་གཞུང་གཙོ་བོ་ནང་པའི་ལྟ་གྲུབ་དེ་ཚང་མས་ཤེས་དགོས་པ་ཞིག་རེད་ཤག་ཤེས་སོང་ང་། བྱས་ཙང་ང་དེ་འདྲ་ཡིན་དུས་ད་མ་གཞི་ཁ་སང་ཁ་ཉིན་ད་ངས་མང་པོ་བཤད་ཚར་རེད་ད། བྱས་དེ་འདྲ་ཡིན་དུས་ད་ཅིག་ལྟ་གྲུབ་ཟེར་ལབ་དུས་ཙ་ནས་བསམ་བློ་བཏང་ནས་དཔྱད་པ་བྱས་ཤིག་ད་རེད་པ་ད། ད་ལྟ་གྲུབ་དེ་དང་འབྲེལ་ནས་མར་བཤད་ཡོང་དུས་ང་ཚོས་ད་བྱམས་བརྩེ་ཟེར་ཡ་དེ་དཀོན་མཆོག་ལ་སྨོན་ལམ་རྒྱབ། དཀོན་མཆོག་གི་བྱིན་རླབས་ཀྱི་ཐོག་ནས་བྱམས་བརྩེ་སྤེལ་དགོས་རེད་ཟེར་ཡ་དེ་མིན་པ་བྱས། བློ་སྦྱངས་ནས་བྱམས་བརྩེ་སྤེལ་དགོས་རེད། ད་འདི་ང་ཚོ་བོད་པས་མ་གཏོགས་དེ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་གྱིས་མ་གཏོགས་དེ་བཤད་ཤེས་མཁན་ཅི་ཡང་མེད་པ། ད་ང་ཚོས་ཨ་ནི་ཤིན་ཏུ་ལྐོག་གྱུར་དེ་ཅུང་ཟད་ལྐོག་གྱུར་དང་འབྲེལ་བ་ཡོད་རེད། ཅུང་ཟད་ལྐོག་གྱུར་གྱི་རིགས་དེ་མཐོང་བ་མངོན་གྱུར་ལ་འབྲེལ་བ་ཡོད་རེད། མཐོང་བ་མངོན་གྱུར་གྱི་རིམ་པའི་ནང་ལ་ཚན་རིག་པ་ཚོ་དང་ང་ཚོ་མཉམ་དུ་འགྲོ་ཐུབ་འདུག་ས་དེ་འདྲ་ཡིན་དུས་ད་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་ཡ་རབས་སྤྱོད་བཟང་ཅིག་དགོས་ཀྱི་ཡོད་པ་ད་ཚང་མ་ལོག་ཤེས་གསལ་རེད། ཞི་བདེ་དགོས་ཀྱི་ཡོད་པ་ཚང་མས་ཤེས་གསལ་རེད། ད་ཞི་བདེ་ནང་གི་སེམས་རྒྱུད་ཀྱི་ཞི་བདེ་བརྒྱུད་ནས་ཞི་བདེ་བཟོ་ཡ་རེད་མ་གཏོགས་སེམས་རྒྱུད་ཆགས་སྡང་གི་གཞན་དབང་ལ་བསྡད་ནས་ཞི་བདེ་ཡོང་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། ལ་ཞི་བདེ་གོ་ལག་གིས་བཟོ་ཐུབ་ཀྱི་མ་རེད། ཞི་བདེ་ཉོ་ཡ་ཡོད་མ་རེད། སྨན་ཟས་ནས་ཞི་བདེ་ཡོང་ཡ་ཡོད་མ་རེད། ཞི་བདེ་ཡོང་ཡ་ཟེར་མཁན་དེ་ཞི་བདེ་དཀྲུག་མཁན་དེ་ཆགས་སྡང་གི་བློ་དེ་རེད། ཆགས་སྡང་གི་བློ་སེལ་ཡ་དེ་བློའི་ནང་ནས་ཆགས་སྡང་ལ་ཉེས་དམིགས་མཐོང་། ཆགས་སྡང་ལ་སྐྱོན་བལྟས། དེ་འདྲའི་ཅིག་གི་ཐོག་ནས་ཆགས་སྡང་གི་ལྡོག་ཕྱོགས་དེ་ནི་བྱམས་པ་དང་བརྩེ་བ་ཟེར་མཁན་དེ་གྱད་དེ་ད་གོང་འཕེལ་གཏོང་ཡ་ཅིག་གི་ད་ང་ཚོ་འགྲེལ་བཤད་རྒྱབ་ཐུབ་ཡ་ཞིག་འདུག་ག་ས་ད་དེ་འགྲེལ་བཤད་རྒྱབ་དུས་ཙ་ནས་ནང་པའི་གཞུང་ནས་གསུངས་པ་རེད། ནང་པའི་ཆོས་ཡིན་ཟེར་ལབ་ན་ཨེ་ནི་ཁྱབ་ཐུབ་ཀྱི་མ་རེད། ད་ནི་ཁ་སང་ཡང་ད་རྒྱ་གར་ཤེས་རིག་བློན་ཆེན་རེ་གཅིག་གིས་ཁ་སང་གསང་བདག་དུས་ཆེན་རེ་གཅིག་ཐོག་ལ་གཅིག་གསུངས་འདུག་ག་ད་རྒྱ་གར་སློབ་དེབ་ནང་ལོགས་རྒྱ་གར་ཤེས་ཡོན་ནང་ལོགས་ལ་ཡ་ནང་པའི་བཅོམ་ལྡན་འདས་ཀྱི་གཅིག་དེ་འདྲ་དགོས་ཀྱི་ཟེར་ཅིག་ང་དེ་མཐོང་ནས་ཨོ་ད་དེ་ཆུང་དྲགས་ཤག་བསམ་དྲན་བྱུང་། རྒྱ་གར་གྱི་མིའི་ཤེས་ཡོན་འདི་རྒྱ་གར་གྱི་ག་ས་རེད། ཅིག་ས་རེད། ཡེ་ཤུ་མང་པོ་ཞིག་ཡོད་རེད། ཁ་ཆེ་མང་པོ་ཞིག་ཡོད་རེད། དེའི་དེ་ལས་ཕར་ཁྱབ་པ་ཅིག་དགོས་རེད་མ་གཏོགས་ནང་པའི་མིང་བཏགས་ན་དེའི་དེ་ཁྱབ་ཐུབ་མ་རེད། ས་དེ་འདྲ་ཡིན་དུས་ད་ང་ཚོས་དེ་དམིགས་བསལ་ཆོས་དང་མ་འབྲེལ་བའི་ད་ཡ་རབས་སྤྱོད་བཟང་ཟེར་ནས་བཤད་བསྡད་ཡག་ཁོ་ཨ་ད་མི་སྤྱི་ལ་ཁྱབ་ཐུབ་ཡག་ཅིག་རྒྱ་གར་ནང་ལ་ཆ་བཞག་ནས་རྒྱ་གར་ད་བི་ལིན་1་ལྷག་ཙམ་ཡོད་པའི་མི་ཚང་མ་ལོག་ལ་ཁྱབ་ཐུབ་པ་ཅིག་ད་བསམ་བློ་གཏང་གི་ཡོད་རེད། ས་དེ་བྱེད་དུས་ཙང་ནས་སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ད་ང་ཚོས་ད་ཅིག་བསླབ་བྱས་པ་དེ་དག་ང་ཚོས་མི་ལ་ཕར་བཤད་དུས་ནང་པའི་གཞུང་ནས་གསུངས་བཞག་པ་ཁོ་བཤད་རྒྱུ་རེད། དེ་མ་གཏོགས་ཡོད་མ་རེད། རེད་དེ་ཡིན་ནའི་དེ་ཕར་བཤད་པའི་ཁ་ཐུག་ལ་དེའི་ངོ་བོ་རུ་དེ་ཨེ་ཀ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ལ་བཞག་པ་མ་གཏོགས་ཆོས་ཕྱོགས་ཀྱི་སྡེ་ཚན་ལ་མ་བཞག་པ་བྱས་ཤེས་སོང་ཨ། འོ་ད་ངས་ཨ་ད་ཟེར་ད་ཆོས་དང་མ་འབྲེལ་བའི་ད་ཅིག་སྤྱོད་བཟང་ཟེར་ནས་ལབ་དགོས་ཁོ། འོ་ད་རྒྱུ་མཚན་འདི་རེད། མ་རྒྱ་ཆེ་ཅིག་ལ་ཁྱབ་ཐུབ་ཡག་ཅིག་རེད། ས་ད་དེ་འདྲ་ཅིག་གི་ང་ཚོ་ད་ནུས་པ་ང་ཚོ་ཡོད་རེད། དེ་འདྲ་ཅིག་ང་ཚོ་བྱེད་ཐུབ་ཡག་གི་ནུས་པ་འདུག་ད་ང་ཆ་བཞག་ནས་ད་མི་མང་པོ་ཐུག་སྐད་ཆ་མང་པོ་བཤད་དུས་ཙང་ནས་སྤོབས་པ་སླེབས་ཀྱི། ཨོ་ང་ཚོ་བོད་པ་སྐྱོ་པོ་ད་ཁྱོན་ནས་རེད་མི་འདུག་བསམ་པ་ཅིག་གི་སྤོབས་པ་སླེབས་ཡོང་གི། བྱས་ཙང་ད་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་ད་ང་རང་ཚོ་དེ་ཨ་ད་བཙན་བྱོལ་ལ་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་ང་ཚོ་བོད་པ་ཚོས་ག་ལེ་ག་ལེ་ལ་ངེད་ལ་རིམ་པ་དང་པོ་འདི་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་ཕ་མེས་ཀྱི་མེས་པོའི་ད་ཤེས་ཡོན་དེ་ཡིན་དེ་བསྐྱར་གསོ་བྱེད་ཡ་ང་ཚོ་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཀྱི་རེད། ད་ཨ་ད་གྲྭ་ས་ལ་ཡ་ལོ་མང་པོ་དཔེ་ཆ་བལྟས་ནས་ལོ་20་ཙམ་དཔེ་ཆ་བལྟས་ནས་ཡོང་བསྡད་པ་དེ་ཚོའི་ནང་ལོགས་ནས་ད་དབྱིན་ཇི་ཤེས་དབྱིན་ཇི་བསླབ་ཡ་ད་དབྱིན་ཇི་ཤེས་མཁན་ག་ལ་གང་འཚམ་ད་འདུག་ད་མུ་མཐུད་ནས་ཅིག་གི་དབྱིན་ཇི་ཟབ་སྦྱོང་བྱེད་ཡ་སོགས་རོ། ཡང་ད་ག་ནང་བཞིན་གྱི་ཧིན་དི་སྐད་ཟབ་སྦྱོང་སྤྲད་ཡ་སོགས་རོ་དེ་འདྲས་ང་ཚོ་དེ་འདྲས་འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ད་དེའི་དེ་མ་རྩ་རོ་པའི་གཏིང་ཟབ་པོའི་མ་རྩ་དེ་ལོ་མང་པོ་སློབ་སྦྱོང་བྱས་བྱས་པའི་ད་དགེ་བཤེས་ཚོ་ད་གཙོ་བོ་རུ་ཆགས་བསྡད་ཀྱི་རེད། ད་ཡིན་ནའི་དེ་དང་ཆབས་ཅིག་ང་ཚོ་སྤྱི་ཡོངས་ཀྱི་ང་ཚོ་བོད་པའི་བཙན་བྱོལ་བའི་ནང་ལོགས་ནས་མ་འོངས་པ་ལ་རྒྱ་གར་གྱི་ཤེས་ཡོན་དེ་ཡར་རྒྱས་གཏོང་ཡག་གི་ནང་ལོགས་ལ་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ནུས་པ་ཡོད་པའི་བཟོ་ཞིག་མཐོང་གི། ཟེར་ད་དེ་འདྲ་ཡིན་དུས་ཙང་ནས་ད་ག་ཞིག་གི་ད་གོ་སྐབས་ཅིག་ཡོད་བསྡད་པ་ད་དམིགས་ཡུལ་ད་ག་ཞིག་ང་ཚོ་བློ་ལ་བཞག་ནས་ང་ཚོ་ཨ་ད་སྤུ་གུ་ཚོ་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་དེ་དམིགས་ཡུལ་དེ་འདྲ་ཅིག་བློ་ལ་བཞག་ནས་ཨ་ད་འཛམ་བུ་གླིང་ལ་ཨ་ད་གྲགས་ཁ་ཞིང་གྲུབ་པའི་ ཅིག་Modern Education འདི་གཅིག་པོ་གིས་འདང་གི་མེད་པ་ཅིག་ད་འདིའི་སྒང་ལ་ད་སྣོན་པ་དགོས་ཀྱི་ཡོད་རེད། སྣོན་པ་དེ་ང་ཚོས་རྒྱབ་ཡ་རེད་མ་གཏོགས་གཞན་དག་སུ་གཅིག་རྒྱབ་ཐུབ་ཀྱི་མ་རེད། ཤེས་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཨེ་ནི་སེམས་ཁམས་རིག་པའི་སྐད་ཆ་བཤད་དུས་ཙང་ནས་ཚད་མ་རིག་པ་དང་འབྲེལ་ནས་འགྲེལ་བཤད་རྒྱབ་ཐུབ་པ་ཅིག་གིས་ད་དེ་ང་ཚོ་སྤུ་གུ་འདི་འདྲའི་ཅིག་གི་སོབ་ཆག་རུ་སྤྲད་ནས་བཟོ་ཐུབ་པ་ཅིག་གིས་ཤེས་སོང་བ། ས་ད་སེམས་ཞི་ཞིང་དུལ་བ་བྱམས་བརྩེ་ལྡན་པ་ཅིག་དགོས་ཡ། ད་དེ་ང་ཚོ་སེམས་ཁམས་རིག་པ་དང་ཚད་མ་རིག་པའི་ཐོག་ནས་མར་འགྲེལ་བཤད་རྒྱབ་ཐུབ་པ་ཅིག་ས་ད་སྤུ་གུ་འདི་འདྲ་ཅིག་ཡོང་བ་ལ་སྔོན་ལ་དགེ་རྒན་ཚོས་དེ་ཚོའི་དོ་སྣང་ཤུགས་ཆེ་ཙམ་བྱས། ཨེ་ནི་སྤུ་གུ་ཚོ་མར་ངས་ད་གིན་ལབ་ཡ་དེ་རེད། དངོས་གནས་ཅིག་བྱམས་བརྩེ་ལྡན་པ་དང་རྣམ་དཔྱོད་ལྡན་པའི་ཐོག་ནས་མར་བསླབ་བྱ་བརྒྱབ་ནས་ལམ་སྟོན་བྱས་ནས་ཤེས་སོང་བ། ཨེ་ནི་སྤུ་གུ་ཚོ་ང་ཚོ་དེ་གནས་སྐབས་ད་ང་ཚོ་བཙན་བྱོལ་བྱས་འདུག་བསྡད་པའི་རིང་དེ་ལ་ཡིན་ན་ཡང་ཅིག་རིམ་པས་རིམ་པས་ཀྱི་རྒྱ་གར་ལ་ཡ་ད་གནའ་རབས་ཀྱི་ཤེས་ཡོན་ཅིག་སླར་གསོ་བྱེད་ཡ་དེའི་ཐོག་ལ་ང་ཚོ་བོད་པ་བཙན་བྱོལ་བའི་ནང་ལོགས་ནས་ག་ལ་གང་འཚམ་གྱི་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་དེ་ཡོང་གི་རེད་བསམ་གི་ཤེས་སོང་བ། དེ་ཅིག་ཁྱེད་རང་ཚོ་སེམས་ལ་ངེས་པ་བྱས།